ལོ་རྒྱུས་རྒྱས་པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་མོ་ཤེ་ཡིས་ཨི་ཇིབ་པ་ཞིག་བསད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་མོ་ཤེ་ཆེན་པོ་ཆགས་པ་དང་རང་གི་མི་རྣམས་ལ་ག་འདྲ་འདུག་ཞེས་ལྟ་ག་འགྲོ་བའི་སྐབས་སུ་ཨི་ཇིབ་པ་ཞིག་གིས་ཧེ་བུ་རུ་ཞིག་ལ་རྡུང་རྡེག་བཏང་བཞིན་ཡོད་པ་མཐོང་བ་རེད། མོ་ཤེ་ཕར་ཚུར་བལྟས་ནས་མི་སུ་ཡང་མ་མཐོང་བས་ཁོས་ཨི་ཇིབ་དེ་བསད་ནས་རོ་དེ་བྱེ་མ་ནང་དུ་སྦས་པ་རེད། དེའི་ཕྱི་ཉིན་མོ་ཤེ་ཕྱི་ལོགས་ལ་ཕྱིན་པ་དང་ཧེ་བུ་རུ་པ་གཉིས་ཕན་ཚུན་འཁྲུག་པ་རྒྱག་བཞིན་ཡོད་པ་མཐོང་བ་དང་། ཁྱེད་གཉིས་ག་རེ་བྱས་ནས་འཁྲུག་པ་རྒྱག་གི་ཡོད་ཞེས་སྐད་ཆ་དྲིས་པ་རེད། མི་དེ་ཡིས་མོ་ཤེ་ལ། ཁྱེད་ང་ཚོའི་ཐོག་ཏུ་དཔོན་པོ་དང་ཁྲིམས་གཅོད་བྱེད་པའི་སུས་བསྐོས་ཀྱང་། ཁྱེད་ཀྱིས་ཨི་ཇིབ་པ་ཅིག་བསད་པ་ནང་བཞིན་ང་ཡང་བསད་འདོད་འདུག་གམ་ཞེས་བཤད་པ་དང་། མོ་ཤེ་ཡིས་ཁོང་ལས་ཀ་གང་བྱས་པ་དེ་མི་ཚང་མ་གིས་ཧ་གོ་གི་འདུག་ཞེས་བསམས་པ་རེད། རྒྱལ་པོ་ཡིས་གནས་ཚུལ་དེ་ཐོས་པ་དང་ཁོས་མོ་ཤེ་བསད་རྩིས་བྱས་ཀྱང་མོ་ཤེ་མི་དི་ཡན་ཡུལ་དུ་བྲོས་འགྲོ་བ་རེད།